པུ་ལི་སི། པུ་ལི་སི། པུ་ལི་སི་སླེབས་སོང་། དངོས་གནས། པུ་ལི་སི་སླེབས་སོང་། ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། དེ་ནས་ད་དེང་སང་མི་དེ་ཚོ་ཚང་མ་ཕྱི་རྒྱལ་ལ་འགྲོ་ཡ་དེ་ཞེ་པོ་དགའ་སྣང་བྱེད་ཀྱི་འདུག་ཕྱི་རྒྱལ་དགའ་སྣང་ཞེ་པོ། ཕྱི་རྒྱལ་འགྲོ་ཡ་དེ་ཞེ་པོ་དགའ་སྣང་བྱེད་པ་རེད། ཨ་ནི་ད་ང་དཔེ་ད་ལྟ་ཕྱི་རྒྱལ་སླེབས་ཚར་རེད་རོ། སླེབས་ཚར་དུས་ད་ང་གི་ང་རང་གི་ཅིག་ཏིག་མྱོང་ཡོད་ར། དེ་མྱོང་བ་གི་ཚོར་སྣང་དེ་ད་ལྟ་སྟོན་དགོས་པ་ལོ། ངས་དངོས་གནས་ཁོ་རང་ཕྱི་རྒྱལ་ལ་ནི་ག་འདྲ་དཀའ་ངལ་མྱོང་གི་འདུག་ངས་སྟོན་དགོས། ད་ངའི་ཨོ་ཕི་སི་འདི་རེད། ཨོ་ཕི་སི་རྙིང་པ་འདི་རེད། འདི་ང་གི་ཨོ་ཕི་སི་གི་པེན་འདི་རེད། པེན་འདི་རེད། ཨ་ནི་འདི་སྣག་ཚ་རེད། ད་ཡི་གེ་བྲིས་ཏེ་བྲིས་པ་ལ། ད་ལྟ་ང་འཁྲུད་བཞག་ཡིན་ད། མ་གཞི་ཡང་སྦྱིན་བདག་སླེབས་འགྲོ་ཡོད་ར། སྦྱིན་བདག་སླེབས་འགྲོ་ཡོད་ར། ཡང་ང་ལ་སྐད་ཆ་གཏོང་གི་ད། སྙིང་རྗེ། ང་ཚོ་སྤུ་གུ་འདྲ་པོ་ར། མི་ཕྱི་རྒྱལ་ལ་ཟླ་བ་འདྲ་པོ་ཕར་སྒུག་ཡོད་ར། དེ་བྱེད་དུས་སྐབས་སུ་ལས་ཀ་ཁྱོན་ནས་མ་ལས་རང་ལས་ར། ད་དང་པོ་ད་ཁ་སང་ཉི་མ་ང་ལས་ཀ་མེད་ནས་ག་རེ་བྱེད་ཟེར་བ། ད་ལས་ཀ་མེད་པ་ལས་ད་གྲྭ་ཡོད་ར། མི་ད་ཕྱི་རྒྱལ་ཡོད་མཁན་དེ་ཚོ་ལ། དངོས་གནས་ཁོ་རང་སྐྱིད་པོ་ག་འདྲ་འགྲོ་ཡོད་མེད་ད་ནི། ད་དེ་དེང་གི་སྟེང་ལ་ནི། ཧ་གོ་ཡོད་ཞེས་ཚང་མ་གི་ད། ནི། ད་སྦྱིན་བདག་ལོ་ན་ཡང་ང་ད་ལྟ་ཟེར་ད་ཞེ་དྲག་ཞེ་དྲག་ཞེ། ནི་ཅིག་མ་ལས་ན་ཡང་། སྐད་ཆ་ཟེར་གི་རེད། རྒྱ་གར་ཟེར་དུས་ག་སུ་ཡིན་ན་ག་རེ་གསང་སྤྱོད་འཁྲུ་ཡ་དེ། དེ་ཅག་ཞུ་རྩིས་ཡོད། ཨ་འདི་ལ་པེ་ཤག་པེ་ཤག་དེ་ལ་མ་བཀྲུ་ན་ཚོད་ལྟའོ། ང་བསྡད་ས་འདི་རེད། འདི་ང་ལ་བསྡད་ནས་གཟུགས་པོ་བཀྲུ་བར་ད། འདི་ང་ལ་བསྡད་ནས་གཟུགས་པོ་བཀྲུ་གི་རེད། དེ་རིང་ལས་ཀ་མ་ལ་ནི་ཁ་ཞིག་ར། དེ་ད་དེ་རིང་ལས་ཀ་ཅིག་ལས་དུས་སྐབས་སུ། ལས་ཀ་ནི་ཡག་ལ་ད་ལས་ཀ་རང་ནི་ཉི་མ། ཉི་མ་ལྔ་འགྲོ་ཡོད་རེད། ལས་ཀ་རང་ནི་ཉི་མ་ལྔ་འགྲོ་ཡོད་རེད་ཡོད་ད། ཡིན་ན་ཡང་ལས་ཀ་རག་ཡག་པོ་རེད། ད་འགྲིག་སོང་ད། ད་ཐབ་ཚང་ལ་ཡང་ཨོ་ཡང་མོ་སྤུ་གུ་དེ་ལ་སྒོ་ང་ངོ་ཡ་ད་ཁ་ལག་བཟོ་བར་མ་བྱེད་ཨོ། སྤུ་གུ་དེ་ང་ལ་དཔེ་གསར་ད། ང་ཡང་སྤུ་གུ་དེ་ལ་ཨོ། ཨོ་ཁེ་ཨོ་ཁེ། What's this? ཨོ་ཁེ་ཨོ་ཁེ། What's that thing? Oh. This part not good. Wash again. Yeah. And Sorry. Wash again. This part is not clean. Okay, okay. Wash again. Sorry. I will come back. Okay. ཨ་པའི་རོགས་ཁོ། ཞོ་གཅིག་ལ་ཆ་འདྲ་སྤྲད་དེ་ཡོད་དྲན་ཡོང་ས་རེད། ལས་ཀ་བྱ་རྒྱུ་ཁུལ། ཡོ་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 ཡོ། ཨང་ཡོ་ད་ད། སྤྱོད་པ་ལས་ཀ་ཅིག་བསྐུལ་བ་ཅིག་ཉི་མ་ཉིན་གང་ལས་ཏག་ཏག་ཅིག་ལས་དུང་ལོ་བཅུ་ཡ་དྲན། མོ་ཤི་ད་ནི་ང་རང་ལས་འགན་རེད། མོ་ཤི་ད་ནི་ང་རང་ལས་འགན་རེད། ཁོ་རང་ནང་ལ་འཛིན་ས་རེད། ང་ལས་ཀ་རག་དགོས་དངུལ་རག་དགོས་རེད། ཁ་ང་འགྲོ་ན་ཁ་པེ་ཤ་བཏང་ཡང་དགོས་རེད་ང་། Hello, are you please come and cook? Okay, okay, okay. འདི་སྤྲད་ཡིན་འགྲིག་ས་རེད། ཨོ་ད་ལྟ་ཞིག་ཏུ་སྤྲད་ཤག་ད་ཡང་སྤུ་གུ་སླེབས་འགྲོ་ཡོད་ཀྱི་རེད། ད་སློབ་གྲྭ་འགྲོ། ད་འདི་འདྲས་རེད་ད་ལོ་མི་དེ་ཚོ་ད་ད། ད་ལྟ་དེ་ལས་ཀ་ལས་སོང་། ལས་ཀ་ལས་ཚར་དུས་སྐབས་སུ་ང་ཕར་འགྲོ་གི་རེད། ཡང་ང་རང་ཉལ་ས་ལ་ཕར་འགྲོ་གི་རེད། དམག་མི་དེ་ཚོ་གི་སྤྲོ་སླེབས་འདུག་ཨ། འདི་རེད། ད་ལྟ་ང་ཉལ་ས་ལ་ཕར་འགྲོ་གི་རེད་ཡང་། ལས་ཀ་ལས་ཀ་དེ་ཚེ་སླེབས་གི་རེད། ཡང་ཉལ་ཁ་ཕར་འགྲོ་གི་རེད། མ་གཞི་དེ་ལ་ཡོད་མ། ད་དེ་ལས་ཚར་དུས་སྐབས་སུ་ནི་ང་ཕར་ཅིག་འགྲོ། ཡང་གུ་རུ་ནང་ལ་ང་རང་བསྡད་ས་ལ་ཕར་ཅིག་འགྲོ། དེ་ནས་ཡང་ང་རང་ལ་དུག་ལོག་ཏོག་ཙམ་འཁྲུ་ཡ་ཡོད། ནི་ཡང་། ད་དགོང་དག་རེ་མ་ཕྱི་གི་ཏུ་འགྲོ་ཡ་རག་མ་རེད་ཡང་། འཁྲུ་ཡ་གི་ཁུ་དུ་ཡོད་མ་དུས་ཚོད་ཡོད་མ་རེད། ཕ་ན་འཁྲུ་བ་སྤྲད་བཞག་ཡོད་ད། ཕ་འཁྲུ་ཡ་སྤྲད་བཞག་ཡོད། ད་དེ་འཁྲུ་ཚར་དུས་སྐབས་སུ་ཡང་ཚུར་ཁྱེར་ཡོང་ཡ་རེད་ནང་ན། འོ་ཡ་ད། ཨ་རོ་ཡ་ད་སྤུ་གུ་ལ་ཁ་ལག་སྤྲད་ཚར་ཡིན་ད། ང་རང་རྐང་པ་དཔེ་ན་སོང་ནས་གསང་སྤྱོད་འཁྲུ། སྤུ་གུ་ལ་ཁ་ལག་བཟོ་དུག་ལོག་བཀྲུ་བྱས་ནས་དུས་སྐབས་སུ་དཀའ་ལས་ཕེབས་པ་ད་ང་རང་བསྡད་ས་ལ་ཕར་འགྲོ་ཡ་ཡིན་ད། ད་ང་རང་ལས་ཀ་ལས་ས་ཉི་ཚེ་གྲོལ་ཚར་ཡིན་པ། ཉི་མ་བཞི་ལས་ར་ཁོང་ཚོ་ནང་ལ་ད། དེ་རིང་ལགས་སུ་རེད། ཉི་མ་བཞི་རེད་ཚ། གཉིས་རེད་ཚ། གསུམ་རེད་ཚ་རེད་མ་ཟད་ལས་ཀ་རག་གི་མ་ད་འདི། ད་འདི་འདྲ་བོ་དེ་རེད། ཨ་ནི་འདི་ཅ་པལ་ད་ཡང་ཅ་པལ་ཡོད་ཡོད་རེད་ད་འདི་ཅ་པལ། འདི་མིང་ལ་གཡུག་ཞིག་ཏུ། འབྲུག་ཡོད་ཡ་གསར་པ་རེད་ཡོ། འདི་ཅི་ཁྱི་ལས་ཁ་ཚ་ཅ་པལ་འདི་ཆུ་ཊི་འགྲོ་ཚར་རེད་ད། གཡུག་ཚར་རེད། ད་འདི་ཅ་པལ་འདི་བེད་སྤྱོད་ཡག་པོ་འདུག་ཨ་ར་ཡ་ད། འདི་ག་ལེ་འདི་ཚི་ཁ་ས། རྣ་བ་སྐྱིད་པོ་ཡོད་ན་འགྲིག་ཚར་ད་ཡ། ག་ལེ་མྱང་གི་ཡོད་ད་ཡ། རྣ་བ་སྐྱིད་པོ་ཡོད་ན་འགྲིག་ཚར་ད། སོ་སོ་ག་ལེ་འགྲིག་འདུག་བསམ་ནས་ཡང་སྡུག་བསྔལ་སྤྲད་ན་སོ་སོ་སེམས་ལ་སྡུག་བསྔལ་མྱོང་རོགས་རེད་མ་གཞི་གལ་དགོས་ཀྱི་ཕན་ཐོགས་ཡ་ཡོད་མ་ད་དེ་ལ། ད་སྐྱིད་པོ་ཡིན་བསམ་དགོས་རེད་ད། ཨ་རོ་ཡ། དཀའ་ལས་ཁག་སོང་ཡ། རྐང་པ་དེ་ཚོ་གཅིག་ཀྲོང་རེ་གཅིག་ཀྲོང་ཆགས་འདུག་དེ་ཚོ་གོ། རྐང་པ་མཐིལ་དེ་ཚོ། དེ་དཔེ་ངན་ན་ཡི་དེ་ད། དཔེ་ན་ཡི་དེ་འོ་ནི། ཨོ། ག་རེ་ཡིན་ན། དེ་སི་ཀྲོང་ཡིན་ན་ཆེ་ཞིག་རྐང་པ་མཐིལ་དཔེ་ངན་པ་ན་ཡི་དོ། ཁ་ཚ་ངན་མ་ཐེངས་མ་མང་པོ་སྤོ་ཚར་རེད་ད། ཡག་པོ་མང་པོ་པུ་ལི་སིག་དེ་ཡི་དོ། ནི་ཡག་པོ་མང་པོ་བྱས་ཚར་རེད་ད། ང་ད་ལྟ་ལས་ཀ་སླེབས་ཚར་ཚར་རེད་ད། ཡང་ཏིས་ཉིན་མ་ཤེས་ཡང་པུ་ལི་སིག་ཅིག་ཅིག་ད་པིག་རེད་ད། ཡང་དེ་རིང་ད། པི་ན་ཡང་ལམ་སང་ཡར་ལངས་ནས་འགྲོ་དགོས་ར། ད་ང་ཏིས་ཉལ་མ་ཤེས་དཀའ་ལས་ཁག་དེ་དོ། རྐང་པ་ཏིས་སྐྲངས་དེ་ཅི་འགྲོ་རེད་དོ་བིར་དེ་ཤ། འོ་ཡ། ནི། ཚེ་རིང་ལོ་བརྒྱ། པུ་ལི་སི། པུ་ལི་སི། པུ་ལི་སི་སླེབས་སོང་། དངོས་གནས། པུ་ལི་སི་སླེབས་སོང་། པུ་ལི་སི། རེད་མི་འདུག་ཡ། ང་རང་གཉིད་ལམ་རེད་ད། དངངས་སྐྲག་ཞུ་བྱས་སོང་ཡང་ནས་པུ་ལི་སི་དངོས་གནས་སླེབས་ཡིན་ན་དྲན་སོང་ད། ད་ཅི་དེ་སི་གཉིད་ཁུག་ས། ངས་བ་ཡང་གཉིད་ལམ་ནང་ལ་པུ་ལི་སི་འདྲ་བཏང་སྟེ་སེམས་ཁྲལ་ཆེ་དྲགས་ར་ད་དེ་རེད། ད་དེ་རིང་གང་ཞིག་ད་ལས་ཀ། དེ་རིང་སྦྱིན་བདག་དེ་གས་ཁྱད་མཚར་འགྲོ་བྱས་སོང་ད་གླ་ཆ་སྤྲད་དེ་དགོས། ཅིག་གཡོ་སྒྱུ་འདྲ་བོ་སྣང་བ་མ་འགྲོ་འགྲོ་ཞེས་བྱས་སོང་ཡ་དངོས་གནས། ད། ཕར་འགྲོ་ས་ཡོད་ན་མེད་ན་ཧ་གོ་གི་མ་རེད། ད་ཡིན་ན་ཡང་ཕར་ཕྱོགས་ལ་ཅིག་འཚོལ་དུ་འཚོལ་བྱས་དུ་ཉི་མ་10་ཙམ་ཅིག་ལ་ཅིག་ལྟ་དགོས་ལ། ད་གང་ཞིག་དངོས་གནས་ཁོ་ར་དེ་རིང་ད་སང་ཉིན་ཁོ་ཚོ་ལ་ཕར་འགྲོ་ས་ཡོད་མེད་ཧ་གོ་མ་སོང་། ད་དངོས་གནས་ཕྱི་རྒྱལ་ད་ཚོ་དེ་འདྲ་རེད། ད་དངུལ་གཡུག་ཚར་དུས་སྐབས་སུ་ནི་ཚར་རེད། ད་དངོས་གནས་ད་ག་རེ་བྱེད་དགོས་ན་ཧ་གོ་ཡ་མི་འདུག་དངོས་གནས། ད་ཡང་མེད་ན་ལས་ཀ་མེད་ན་ནི་ཨ་ནི་ཡང་ལམ་ཁ་ཁ་ལ་ཏིས་བསྡད་ཤེས་ན་ཨེ་འདྲ་འདྲ་བོ་བསྡད་ཤེས་ན་ཡང་ཏིས་ཏིས་ཁ་ལག་འདྲ་བོ་དང་བག་ལེབ་འདྲ་བོ་དང་ནི་ཁ་ལག་ཇ་དེ་ཚོ་ཏིས་ཏིས་ཅི་ཉན་ཡོང་གི་འདུག་ད་ཡང་དེ་ལ་སྒུག་བསྡད་ཡ་རེད། ད་ད་ལྟ་ད་རོགས་དེ་རིང་ང་གླ་ཆ་ཅིག་ཡོད་ར། ཡང་ཉི་མ་ཁ་ཤས་ད་འདོན་འགྲོ་ར། ཨ་ནི་ད་ལྟ་ཡི་ད་ཡི་བྱེད་ཡ་རེད། དེ་རིང་སྦྱིན་བདག་དེ་གའི་རྣམ་འགྱུར་ཁྱད་མཚར་ཅིག་སྟོན་སོང་། སང་ཉིན་ཕར་འགྲོ་ས་ཡོད་དམ་མེད་ཧ་གོ་ཡ་ཡོད་མ་རེད། ད་རྒྱུག་ལ། དེ་རིང་ཁྱད་མཚར་འདྲ་བོ་བྱས་སོང་། ད་གཉིད་ལམ་དེ་ཞེད་སྣང་ཚ་བོ་ཤོད་དང་སོང་། པུ་ལི་སི་པུ་ལི་སི་འདྲ་བོ་ལབ་དུས་ཅིག་ལྟ་ཡིན་དེ་པུ་ལི་སི་ལས་ཕར་བཞག་ང་རང་གཉིད་ལམ་རེད་ད། སེམས་ཁྲལ་ཆེ་དྲགས་རེད། ད་དེ་འདྲ་འདྲ་བོ་རེད་ཤག་དངོས་གནས་ཁོ་རང་། ཨ་རོ་ཡ། ཆུ་ཚོད་ག་ཚོད་རེད་འདུག་ད་ལྟ། ཨ་ནི་ཆུ་ཚོད་1་མ་ཞིག་ཉལ་མི་འདུག་ང་། གཉིད་ལམ་ཞེ་དྲག་ཚ་བོ་བཏང་སོང་ད། ད་ཡིན་ནའང་སེམས་པ་ཁོག་པ་ཆེན་པོ་བྱེད་དགོས་རེད་མ་གཞི། ཡང་དཔེ་གསར་ད་ང་རང་ན་ན་ང་རང་ན་ཁ་བྱས་ན་ནི་ཚར་རེད། ཟླ་བ་སྒྲོལ་མ་ཕར་མྱོང་བསྡད་པ་སྤུ་གུ་ཕར་མྱོང་བསྡད་པ་རེད་ནི། ད་ཉལ་ད་ཏིག་སི། ཨ་རོ་ཡ། ཚ་བ་ཨོ་སི་འདུག་ད་དེ་རིང་། ད་པུ་ལི་སི་མ་སླེབས་པ་ཤོག་པུ་ལི་སི་མ་སླེབས་པ་ཤོག་ཟླ་བ་སྒྲོལ་མ་དང་སྤུ་གུ་གཉིས་དེ་ ཤི་མ་ཤི་དྲན་གྱི་འདུག་དངོས་གནས་ཁོ་རང་། ཟླ་བ་གཅིག་ཙམ་ཧ་ལམ་སྐད་ཆ་ཁོ་རང་བཤད་ཡ་རག་མ་སོང་། སེམས་པ་དང་བཅུག་འདུག་དངོས་གནས་ཁོ་རང་ད་ག་ཆེ་བར་ཐག་རིང་པོ་བསྡད་དེ་ར་ད་ཐབས་ཤེས་ཡོད་མ་རེད་དངོས་གནས་ཁོ་རང་། ནི་རྗེས་ལ་ཡང་སྐད་ཆ་འདྲ་ཅིག་བཤད་ཨེ་ཐུབ་ལྟ་གི་ཡིན། ནི་ང་ལ་དེ་རིང་ཁོ་གཉིས་གཉིད་ལམ་ཡག་པོ་གཏོང་བ་ཞུ་དངོས་གནས། གཉིད་ལམ་ལ་ལྟ་རྗེས་འདྲ་བོ་ལྟ་ཡ་ཡོད་རེད། འོ་ཡ་ནི་ད་ཏིས་ཉལ་དེ་དངོས་གནས། དཀའ་ལས་ཤི་མ་ཤི་ཁ་སོང་།